ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་འཇམ་དཔལ་ཕུན་ཚོགས་ཡིན། ང་ངག་དབང་ཆོས་འཕེལ་ཡིན། ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་མངའ་ཁོངས་འབུར་ཡ་བཅའ་བཞུགས་ནང་པའི་གཙོ་འཛིན་ཡེ་ཤེས་བློ་གྲོས་རིན་པོ་ཆེ་མཆོག་དང་། ཏེ་ལོ་རིན་པོ་ཆེ་མཆོག་བོད་སྐྱོབ་ཐེབས་རྩ་ཚོགས་པ་སོགས་ཨུ་རུ་སུའི་དད་ལྡན་མི་མང་ཚོགས་ཁག་ཅིག་ནས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་བཞིན། བཀའ་བཞེས་བཟང་པོ་ཐོབ་པ་ལྟར། ཟླ་བ་11པའི་ཚེས་30ནས་ཚེས་2བར། རྡ་ས་ཐེག་ཆེན་གཙུག་ལག་ཁང་དུ་ཨུ་རུ་སུའི་ཁོངས་གཏོགས་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་བའི་ཕྱི་ནང་མི་མང་ལ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཁྲིད་དང་། གསང་བ་འདུས་པའི་བཀའ་དབང་བཅས་ཀྱི་ཆོས་འབྲེལ་དབུ་འཛུགས་བསྐྱངས་འདུག་ད་རེས་ཆོས་འབྲེལ་དུ་ཨུ་རུ་སུའི་གྲོས་ཚོགས་འཐུས་མི་བཞི་དང་། ཁ་ས་སི་ཐན་གྱི་དཔལ་འབྱོར་བློན་ཆེན། ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་ཟུར་པ། སོགས་ཁལ་མུག་དང་། དུ་བ། བུ་རི་ཡ། ཁ་ས་སི་ཐན་བཅས་ནས་དད་ལྡན་ཆོས་ཞུ་བ་མི་གྲངས་1135། དེ་བཞིན་ཕྱི་རྒྱལ་ཡུལ་ཁག་ནས་54སོགས་བཅར་བའི་དད་ལྡན་ཆོས་ཞུ་བ་མི་གྲངས་6000བརྒལ་བ་རྣམས་ལ་ཐོག་མར་ནང་ཆོས་ངོ་སྤྲོད་མཛད་ཡོད་པ་རེད། ད་དེ་རིང་ང་ཚོས་གསུང་ཆོས་ལ་བཅར་མཁན་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ནང་པའི་སྤྱི་མཐུན་རྒྱལ་ཁབ་ཁག་གསུམ་བཅས་དེ་གཙོ་བོ་བྱས། ཁལ་མུག་བུར་ཡ་ཐུ་བ། ད་ག་ནང་བཞིན་གྱི་ཨ་ནི་ཨུ་རུ་སུའི་སྤྱི་ཡོངས་ནས་ཡང་ཆོས་ཞུ་བ་ཁྱོན་བསྡོམས་པས་ད་རེས་1135ཙམ་ཅིག་དེ་རིང་འདིར་ཕེབས་བསྡད་ཡོད། དེ་རིང་འདི་ནང་ལ་ཡང་སྐུ་མགྲོན་གལ་ཆེ་འདྲ་བོ་ཅིག་ད་ང་ཚོའི་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་ཟུར་པ། སྲིད་བློན་ཟུར་པ་དང་ད་ག་ནང་བཞིན་གྱི་ཨུ་རུ་སུ་གྲོས་ཚོགས་འོག་མ་གི་ཨ་ནི་འཐུས་མི་དང་། ད་ག་ནང་བཞིན་གྱི་ཨ་ནི་ཀ་ཛག་སི་ཐན་སྤྱི་མཐུན་རྒྱལ་ཁབ་ཀྱི་དཔལ་འབྱོར་བློན་ཆེན་ཁག་བཅས། ད་ག་ནང་བཞིན་ད་སྐུ་མགྲོན་གཙོ་བོ་འདྲ་བོ་ཅིག་ད་ཁོང་ཚོས་མི་གྲངས་ཕལ་ཆེར་ལྔ་དྲུག་ཅིག་དེ་ཕེབས་བསྡད་ཡོད། ད་ལམ་ཉིན་གྲངས་གསུམ་རིང་གི་ཆོས་འབྲེལ་དེ་དག་དབྱིན་སྐད་དང་། རྒྱ་སྐད། ཨུ་རུ་སུའི་སྐད་སོགས་སུ་གསུང་སྒྱུར་ཞུ་གི་ཡོད། རྒྱ་གར་བྱང་ཤར་མངའ་སྡེ་འབྲས་ལྗོངས་གཞུང་དང་ནུབ་བེང་གོལ་ནང་ཡོད་པའི་ནང་པའི་དགོན་སྡེ་ཁག་ཅིག་གིས་ཇི་ལྟར་གདན་ཞུ་གསོལ་འདེབས་ཞུས་པ་བཞིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོའི་ཕྱི་ཟླ་12པའི་ཚེས་12ནས་24བར་མངའ་ཁུལ་དེ་དག་གི་ས་གནས་ཁག་ཅིག་ཏུ་ཆིབས་བསྒྱུར་བསྐྱང་རྒྱུ་ཡིན་འདུག་དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐོག་མར་ཕྱི་ཟླ་12པའི་ཚེས་12ནས་འགོ་འཛུགས་ཀྱིས་ཉིན་གྲངས་གསུམ་རིང་ནུབ་བེང་གོལ་གྱི་གྲོང་ཁྱེར་ཁ་ལིམ་པོང་དང་། དེ་ནས་ཕྱི་ཚེས་15ནས་24བར་འབྲས་ལྗོངས་མངའ་སྡེའི་ས་གནས་ཁག་ཅིག་དེ་རྗེས་བསྐྱར་དུ་ནུབ་བེང་གོལ་གྱི་ས་གནས་ས་ལུ་ག་ར་བཅས་པར་ཆིབས་བསྒྱུར་བསྐྱངས་གནང་སྟེ། གནས་གཟིགས་དང་མང་ཚོགས་ལ་གསུང་ཆོས་དང་བཀའ་སློབ་གནང་རྒྱུའི་མཛད་འཆར་ཡོད་འདུག་ཨོ་སི་ཀྲ་ལི་ཡའི་གྲོས་ཚོགས་གོང་འོག་གཉིས་ཀྱི་ཕྱི་སྲིད་དང་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནས་བོད་རྒྱ་གྲོས་མོལ་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཉན་ཞིབ་ཆེད་ཨོ་སི་ཀྲ་ལི་ཡའི་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་ལགས། སྐུ་སྒེར་དྲུང་ཆེ་འཆི་མེད་རིག་འཛིན་ལགས། ཕྱི་དྲིལ་དྲུང་ཆེ་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་རྣམ་གསུམ་མགྲོན་འབོད་ཞུས་པ་ལྟར། ཕྱི་ཟླ་11པའི་ཚེས་24ཉིན་ཨོ་སི་ཀྲ་ལི་ཡའི་གྲོས་ཚོགས་སུ་ཆེད་བཅར་གྱིས་ཉན་ཞིབ་ཚོགས་འདུའི་ཐོག་བོད་དོན་སྙན་སེང་དང་དྲི་བ་ཁག་ལ་ལན་འདེབས་དང་གསལ་བཤད་གནང་ཡོད། ཐེངས་འདིའི་ཉན་ཞིབ་ཚོགས་འདུ་གཙོ་སྐྱོང་གནང་མཁན་ནི་ཨོ་སི་ཀྲ་ལི་ཡའི་གྲོས་ཚོགས་ཀྱི་ཕྱི་སྲིད་དང་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་མལ་ཁལ་ཌེན་བི་མཆོག་ཡིན་པ་དང་། ཨོ་སི་ཀྲ་ལི་ཡའི་གྲོས་ཚོགས་ཀྱི་ཕྱོགས་འགལ་ཚོགས་པའི་ཕྱི་སྲིད་ཚན་པའི་འགན་འཁུར་མི་སྣ་གཙོས། གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་10ཙམ་ཐེངས་འདིའི་བོད་དོན་སྐོར་གྱི་ཉན་ཞིབ་ཚོགས་འདུར་ཚོགས་བཅར་ཞུས་ཡོད་པ་རེད། ཧྥ་རན་སིའི་གྲོང་ཁྱེར་སི་ཏྲ་སི་བྷག་ནང་རྟེན་གཞི་བྱས་པའི་ཡུ་རོབ་གྲོས་ཚོགས་ཀྱིས་འདི་ལོའི་ཕྱི་ཟླ་11པའི་ཚེས་26ཉིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་རྒྱབ་སྐྱོར་གྱི་གྲོས་ཆོད་ཅིག་བཞག་ཡོད་འདུག་གྲོས་ཆོད་དེའི་ནང་ཉེ་ལམ་རྒྱ་ནག་གཞུང་གིས་བོད་པའི་སློབ་གྲྭ་ཁག་གི་ནང་སློབ་ཁྲིད་བྱེད་རྒྱུའི་སྐད་ཡིག་གཙོ་བོ་རྒྱ་སྐད་བེད་སྤྱོད་གཏོང་རྒྱུའི་འཆར་གཞི་དེར་སྐྱོན་བརྗོད་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་བོད་པའི་སློབ་གྲྭ་ཁག་གི་ནང་བོད་ཡིག་ཙམ་མིན་པར། སློབ་ཚན་ཡོངས་རྫོགས་བོད་སྐད་ཐོག་ནས་སློབ་ཁྲིད་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་དང་། ཡང་རྒྱ་ནག་གཞུང་གིས་བོད་མི་ས་ཡ་དྲུག་གི་སྐད་ཡིག་དང་ལེགས་བྱང་། ཆོས་དད་རང་དབང་། དེ་བཞིན་གཞི་རྩའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་དང་གཏོང་བཞིན་པར་ཡང་སྐྱོན་བརྗོད་གནང་ཡོད་འདུག་འདི་གར་ཁུངས་ལྡན་གྱི་གནས་ཚུལ་འབྱོར་གསལ་ལྟར་ན། ཕྱི་ལོ་2008ལོར་བོད་ཁྱོན་ཡོངས་སུ་ཞི་རྒོལ་ཆེན་མོ་བྱུང་བའི་རྗེས། རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ནས་ལྷ་སའི་གསུམ་པའི་14འི་དོན་རྐྱེན་དང་འབྲེལ་བའི་མི་ཤི་རྨས་བྱུང་བ་སོགས་སྐོར་གྱི་གསར་འགོད་གསལ་བསྒྲགས་ཚོགས་འདུར་དོན་དངོས་མ་ཡིན་པའི་གནས་ཚུལ་མང་དག་ཅིག་དྲིལ་བསྒྲགས་རྫུན་བཟོ་བྱས་ཡོད་པ་མ་ཟད། ལྷག་པར་དྲག་ཆས་ཉེན་རྟོག་དམག་མིས་ལྷ་སའི་ནང་བོད་མི་ཞི་རྒོལ་བ་ཚོར་ གང་བྱུང་མེ་མདའ་བརྒྱབ་ནས་དམར་བསད་བཏང་བའི་དངོས་ཡོད་གནས་ཚུལ་རྣམས་འགེབས་ཐབས་བྱས་ཡོད། འོན་ཀྱང་། ཁུངས་ལྡན་ཡིག་ཆ་འབྱོར་དོན་ལྟར། ལྷ་ས་ཀླུ་སྦུག་ཏུ་སྡོད་པ་བདེ་ཆུང་། ལྷག་པ་ཚེ་རིང་། བར་སྐོར་དུ་སྡོད་པ་བསྟན་འཛིན་སྒྲོལ་དཀར། དེ་བཞིན་ལྷ་ས་བ་སྤུན་དྲུག་བཀྲ་ཤིས་ཚེ་རིང་། དབང་འདུས་ཟླ་རྒྱས་སོགས་ལ་མེ་མདའ་བརྒྱབ་སྟེ་དམར་བསད་བཏང་བའི་ར་སྤྲོད་གསལ་པོ་བྱུང་ཡོད་པ་མ་ཟད། འདས་གྲོངས་སོང་བ་དེ་དག་ཀྱང་ངོ་རྒོལ་ནང་ཞུགས་མཁན་གྲས་ཡིན་པ་ཁ་གསལ་འཁོད་ཡོད། གོང་གསལ་མིང་གཞུང་ནང་བཏོན་པའི་བོད་མི་དེ་དག་ནི་བཙན་བྱོལ་བོད་གཞུང་གིས་སྔ་རྗེས་གསར་འགྱུར་ཐོག་གསལ་བསྒྲགས་བྱས་ཟིན་པའི་ཕྱི་ལོ་2008ལོའི་ཞི་རྒོལ་ནང་ཞུགས་ཏེ། བོད་མི་འདས་གྲོངས་སོང་བའི་མིང་གཞུང་ཁོངས་བཏོན་ཟིན་པ་དང་གཅིག་མཐུན་བྱུང་ཡོད། དེ་ལྟར། བོད་མི་ཞི་རྒོལ་བར་མེ་མདའ་བརྒྱབ་ནས་དམར་བསད་བཏང་ཡོད་པའི་གནས་ཚུལ་ཁག་རྒྱ་ནག་གཞུང་ནས་དངོས་ཡོད་གནས་ཚུལ་ཤེས་བཞིན་དུ་སྦས་སྐུང་བྱས་ཏེ། རྒྱལ་སྤྱིའི་སྟེང་འཁྱོག་བཤད་ཁོ་ན་བྱས་ཡོད་པ་ར་སྤྲོད་གསལ་པོ་ཐུབ་ཡོད། ཨ་མེ་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་སྔ་ལོ་ཕྱི་ལོ་2009ལོར་རྒྱ་ནག་ཏུ་འཚམས་གཟིགས་ཕེབས་པའི་ཞོར་དུ། བོད་དུ་ཕེབས་འདོད་ཀྱི་རེ་འདུན་བཏོན་པ་དེར། རྒྱ་ནག་གཞུང་ལ་ཞེད་སྣང་ཧ་ཅང་ཆེན་པོ་བྱུང་སྟེ། ཁོང་གི་རེ་འདུན་དེར་དང་ལེན་བྱས་མེད་པའི་གནས་ཚུལ་ཐོན་འདུག་དེ་ཡང་ཝི་ཀི་ལིག་ཟེར་བའི་གནས་འཕྲིན་དྲ་རྒྱའི་ཐོག་རྒྱལ་ཁབ་ཁག་གི་གཞུང་འབྲེལ་གསང་བའི་ཡིག་ཆ་ཐེར་འདོན་བྱེད་མཁན་གྱི་སྒྲིག་འཛུགས་ཀྱིས་འདི་ཚེས་29ཉིན་གནས་ཚུལ་ཕྱིར་བསྒྲགས་བྱས་པའི་ནང་། སྐབས་དེར་ལྕམ་ནན་སི་ཕེ་ལོ་སི་ཡིས་བོད་ནང་ཕེབས་རྒྱུའི་རེ་འདུན་བཏོན་པ་དེར། རྒྱ་ནག་ཕྱི་སྲིད་ལྷན་ཁང་ཧ་ཅང་གི་ཞེད་སྣང་ཆེན་པོ་ལངས་དགོས་པ་བཟོས་ཡོད་པ་རེད་ཅེས། དབུས་ཨེ་ཤི་ཡའི་རྒྱལ་ཁབ་ཁ་ཛག་སི་ཐན་ནང་བཅའ་སྡོད་རྒྱ་ནག་གཞུང་གི་གཞུང་ཚབ་ཆེན་མོ་ཁྲེང་གོ་པིན་གྱིས་ཨ་རིའི་གཞུང་ཚབ་ཆེན་མོ་རི་ཅར་ཧོག་ལན་ལ་གསོལ་སྟོན་ཞིག་གི་སྐབས་བཤད་པའི་གནས་ཚུལ་ཐེར་འདོན་བྱས་འདུག། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ད་ག་ནང་བཞིན་ད་དེ་རིང་ཁ་སང་ཨུ་རུ་སུ་ནང་ལ་ཡ་ད་ག་རེ་ཟེར་ནང་པའི་ཆོས་ལ་ཡ་དོ་སྣང་གནང་མཁན་དང་ཅིག་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། ད་རྒྱ་གར་ལ་ཡོང་མཁན་དེ་ལོ་རེ་ལོ་རེ་བཞིན་དུ་མི་མང་དུ་དང་དོ་སྣང་ཆེ་རུ་དེ་ཡོང་བསྡད་པའི་རྣམ་པ་ཅིག་བསྟན་བསྡད་ཀྱི་འདུག། ད་རེས་དེ་ཕེབས་མཁན་མང་ཆེ་ཅིག་ད་རེས་གསུང་ཆོས་གྲུབ་པ་དང་ཨ་ནི་ཁོ་རང་ཚོ་གནས་སྐོར་ལ་ཕེབས་མཁན་ཁག་ཅིག་དང་། ད་ག་ནང་བཞིན་དེ་རྡ་རམ་ས་ལ་ལ་ཡ་གསུང་ཆོས་གྲུབ་ནས་ད་ལྟ།